ད་དེ་རྗེས་ལ་ཡ་ད་དཔེ་དུས་ཚོད་སླེབས་སོང་། ཨ་ནི་ང་ཚོའི་གི་guest comedian ཚང་མས་ཀྱི་ཅིག་འདོད་པ་ཆེན་པོ་ངང་རེ་སྒུག་གནང་ཡས་དེ་ངོ་སྤྲོད་ཞུ་ཡ་ཁོ་བསྟན་འཛིན་ལགས་ངོ་སྤྲོད་ཞིག་གནང་རོགས་གནང་། དཔེ་བསྟན་འཛིན་ལགས་མཚམས་ཤོར་ཤག་ངོ་སྤྲོད་ཞིག་གནང་རོགས། ད་དབང་རྒྱལ་ངོ་སྤྲོད་བྱེད་ཡིན་རོ། དབང་རྒྱལ་ངོ་སྤྲོད་དཔེ་ཡག་པོ་བྱེད་དགོས་འདུག་རེད་བ། ལྷོད་ལྷོད་བྱས་ནས། དབང་རྒྱལ་ག་ཅི་ལབ་ན་ད་དབང་རྒྱལ་ཁོ་རང་ད་གྲ་སྒྲིག་རེད་ད་ར། དབང་རྒྱལ་ལ་གྲ་སྒྲིག་རེད་ཤག་ཚ་ཁ་ཚིག་གི་ཆགས་བསྡད་པ་ད་ར། ཚ་ཁ་ཚིག་གི་རེད། ཡིན་ནའི་དངོས་གནས་ཁོ་རང་ད་ཁོ་རང་ཁ་རྩང་ནས་གྲ་སྒྲིག་ཞུ་བྱས་སོ་ར། གྲ་སྒྲིག་བྱས། ད་ཁེ་ན་ཌ་ལ་དུས་ཙམ་པ་ལ་གལ་ཆེན་པོ་ཞུ་བྱས། ངས་ལབ་ཡིན་ཁེ་ན་ཌ་གལ་ཆེན་པོ་གལ་མ་རེད་ལབ་ཡིན་ར། རེད་བ། ཁེ་ན་ཌ་གལ་ཆེན་པོ་གལ་མ་རེད། ཡིན་ནའི་ཁོ་རང་གིས་ཁྱད་པར་ཅི་ཡང་མི་འདུག་ད་ཕ་གི་ལ་བོད་པ་མང་པོ་བསྡད་ཀྱི་ཡོད་རེད། ཊོ་རོན་ཊོ་ལ་བོད་པ་མང་པོ་བསྡད་ཀྱི་ཡོད་རེད། ད་དེ་གལ་ཆེན་པོ་བརྩི་གི་ཡིན་ཟེར་ནས་དཔེ་མ་སྲིད་པའི་ཁོ་རང་གནད་འགག་ཆེན་པོ་བརྩིས་སོང་ར། འོ་ནི་ད་དབང་རྒྱལ་ལ་ངོ་སྤྲོད་མ་བྱུང་གོང་ད་ད་གིན་གོང་དུ་ད་ལྟ་བློ་ཁོག་ཆེན་པོ་དེ་འདྲ་འདུག་བ། མི་དཔེ་ཁོ་ར་དཔའ་བོ་བློ་ཁོག་ཆེན་པོ་དེ་འདྲ་སྟན་ར་ཁོ་གཉིས་ཀྱིས་ཁོ་རང་ཚོ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཀེ་པི་ལགས། ཀེ་པི་ལགས་དངོས་གནས་ཁོ་ར་ཇོག་ཡག་པོ་ཕེབས་འདུག་ཐུགས་རྗེ་གནང་། ཀེ་པི་ལགས་སྙན་ངག་མ་བྱན་ཡིན་ས་ཧ་གོ་གི་འདུག་ཇོག་ཚང་མ་ཚིག་སྐྱོ། ཀེ་པི་ལགས་ཀྱི་ཇོག་ཚང་མ། ཀེ་པི་ལགས་ཀྱི་ཇོག་ཚང་མ་ཐབ་ཚང་ནས་ལེན་ཡོད་རེད། ཨ་ནི་ད་ལྟ་བསོད་ནམས་དབང་འདུས་ལགས་ཀྱི་ཅོ་ཅོ་རྡོ་རྗེ་ལགས་འདུག་བ། ཅོ་རྡོ་རྗེ་ལགས་ད་རིང་འདི་ས་ཆ་ནོར་ཤག་ཅོ་རྡོ་རྗེ་ལགས་ཕ་གིའི་ས་ག་ཟླ་བ་ལ་ཕ་གིའི་སྐད་སྤྱི་ཁང་ལ་ཤོག་ལབ་འདུག་སྤྱི་ཁང་ལ་མ་འགྲོ་བ་བྱས་དེ་ལས། ཏཱ་ར་ནཱ་ཐ་ད་འདི་ཚང་མ་དེ་ཕ་གི་སྤྱི་ཁང་ལ་སྒུག་བསྡད་ཤག་མི་ཡིན་ས་ར། ད་ང་ལས་བྱེད་ཡོད་གི་ད་ཕ་གི་ལ། ཨ་ནི་དངོས་གནས་ཁོ་ར་ད་ང་ཚོ་ད་ལྟ་བར་དུ་ཆུ་ཚོད་3་སྒུག་བསྡད་དེ། ང་ཚོ་སྔོན་མ་ནས་ད་ལོ་མང་པོ་གོང་ནས་ཀོ་ལི་གྷལ་གཞིས་ཆགས་ནས་སླེབས་བསྡད་ཡོད་ད། ཁོ་རང་ཡིན་ཏེ་ཅི་ནས་དཀའ་ལས་བརྒྱབ་ནས་རེད་བ། ད་ཆུང་ཆུང་སྐབས་ལ་དངོས་གནས་མ་འོངས་པ་ལ་stand up comedian སྐད་གྲགས་ཆེན་པོ་ཅིག་རེད། དེ་འདྲ་ད་ཁྱོན་ནས་བསམ་དགོས་ར་ཡོད་མ་རེད། ད་བསམ་ཡུལ་ལས་འདས་པ་རེད་བ། ད་ད་རིང་འཛམ་བུ་གླིང་གི་རྒྱལ་སྤྱིའི་ནང་ལོགས་ནས་སྡིངས་ཆ་མཐོ་ཤོས་དེ་རེད་ཅེས། དངོས་གནས་སྡིངས་ཆ་དཔེ་ཆེན་པོ་རེད། གང་ཡིན་ཟེར་ན་བོད་པ་གི་stand up སྡིངས་ཆ་ཡོད་མ་རེད་བ། འོ་དེ་མེད་སྐྱོན་ནང་ནས་མཐོ་ཤོས་དེ་རེད་ད། མཐོ་ཤོས་དེ་རེད། མཐོ་ཤོས་དེ་ཁེ་ན་ཌ་ལ་འཛོམས་ས་ཟ་ཁང་གི་བེ་སི་མེན་ཊི་དེ། བོད་པའི་གི་stand up སྡིངས་ཆ་མཐོ་ཤོས་དེ་ཆགས་ཀྱི་ཡོད་རེད། བྱས་ཙང་ཚང་མ་ལ་བ། ད་རེས་དབང་རྒྱལ་ལགས་ཁོ་རང་ལོ་ཡར་རེད། རའི་ཊར་རེད་ཤག་རེད་བ། ད་ཁོ་ཇོག་ཚང་མ་ལ་ལྟ་ན་མ་བྱན་རེད་ལབ་ཅིག་མ་བྱན་རེད་བ། དངོས་གནས་ཁོ་ར། ད་ཁོ་དཀོན་མཆོག་ཧང་སང་ཡ་རེད། ཨ་ནི་གལ་ཆེ་ཤོས་དེ་ཀོ་མི་ཌི་ཡན་བྱས། ཨ་ནི་གི་ཊར་མེན་རེད་བ། གི་ཊར་མེན། ཁོ་རང་གཞས་དངོས་གནས་ཁོ་རང་ཧང་སང་ཡག་པོ་བཏང་གི་ཡོད་རེད། བྱས་ཙང་དེ་གས་ཚང་མ་བྱེད་ཐུབ་མཁན་གྱི་མི་ཞིག་ཡོད་རེད་བ། ད་ཕལ་ཆེར་གློག་བརྙན་འཁྲབ་ཡོད་མ་རེད་མ་གཏོགས་གཞན་པ་ཚང་མ་བྱས་ཚར་རེད་ཁོ་རང་། མི་ཚང་མ་བྱས་ཚར། གློག་བརྙན་མ་གཏོགས་གཞན་པ་ཚང་མ་བྱས་ཚར་ལབ་དུས་ཙམ་པ་ལ་ད་འདྲ་མ་འདྲ་བསམ་བློ་བཏང་ད་ཚང་མ་བྱས་ཚར། དངོས་གནས་ཁོ་ར་ཕའིཊ་བཏང་བས་མ་ཟད་དཔེ་མ་སྲིད་པ་མང་པོ་བྱས་ཚར། སྲིད་སྐྱོང་ཧ་གོ་མ་སོང་། ལངས་ཡང་ལངས་ཚར། ག་རེ་ལ་ལངས་ཡོད་མེད་ང་ཧ་གོ་མེད། ལངས་ཡང་ཐེངས་མང་པོ་ལངས་ཚར་རེད། ཐེངས་མང་པོ་ལངས་ཚར། ཐེངས་མང་པོ་བྱས་ཚར་རེད། བྱས་ཙང་ད་རེས་ཚང་མ་ཡོད་པ། ཧུར་ཐག་བ་ཐག་རེད་བ། ལག་པ། ཁོ་ར་ལག་པ་སྣུམ་བྱས་ནས་བརྡབ་དང་རེད་བ། རྒྱལ་རྒྱལ། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་འདི་ཚང་མ་ཕེབས་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། རྒྱ་དེ་ཡོད་ན་རྫིག་ཡོད་དོ། མེད་ན་རྫིག་ཡོད་དོ། ལ། ཨོ་ཁེ་ཨོ་ཁེ། དེ་རིང་གི་crowd དེ་interactive ཞུ་འདུག་The best crowd དེ་རེད་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཨ་ཅག་ལགས་ཕེབས་ཤག་ཅན་གྱི་ལགས་ཕེབས་ཤག་ས་ཨོ་མ་འདི་གི་ལགས་ཚང་མ་ཕེབས་ཤག་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཚོ་ངེད་ཀྱི་flash དེ་ཅིག་ཞུ་རོགས་དང་། कुछ कुछ། དགོངས་དག་དགོངས་དག Thank you so much. ད་དང་པོ་དེ་ཚང་མ་ལ་ངེད་ཀྱིས་good evening ཅིག་ཞུ་བསམ་སོང་ཨ། དང་པོ་དེ་ཚང་མ་དེ་རིང་དེ་ཕེབས་པ་དང་། ད་ཚང་མས་ཀྱི་good evening ལབ་ན་ཚང་མས་ཀྱི་དེང་སང་བོད་སྐད་གཙང་མ་རྒྱག་རོགས་གྱིས། བོད་སྐད་གཙང་མ་རྒྱག་རོགས་གྱིས་ལབ་མཁན་དང་། ཨ་ནི་གཞོན་སྐྱེས་ཚོ་ལ་ཨ་ནི་ཡང་གཞོན་སྐྱེས་ཡང་ལོ་གཞོན་པ་ཚོ་སྐད་ཆ་དྲིས་འདུག་དེང་སང་བོད་སྐད་གསར་པ་སྦྱང་ཡ་ཡི་འབད་བརྩོན་སེམས་ཤུགས་ཆེན་བྱེད་ཀྱི་འདུག Good evening ག་འདྲས་ལབ་དགོས་རེད་ལབ་ཀྱི་འདུག་ང་ཚོ་ཁ་ཐུག་ལབ་ཀྱི་ཡོད། དགོང་དྲོ་བདེ་ལེགས་ལབ་པ། ད་ཡང་ད་ཅི་གོང་དུ་གསུངས་སོང་། སྒྲ་དག་ཡ་དེ་གལ་ཆེན་པོ་རེད་ཟེར་ལབ་སོང་། སྒྲ་དག་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ནོར་སྐྱོན་འདི་ལེགས་རོགས། གཅིག་སྐད་དག་ཡ་གཞན་པ་ཅིག་བལྟས་ན་རོགས། སོ་ད་ལྟ་སྒྲ་དག་ཡ་དེ་ང་གསུང་རྒྱུ་དང་སྙིང་རྗེ་སྤུ་གུ་དེ་ཚོ་སྙིང་རྗེ་འབད་བརྩོན་བྱེད་ཀྱི་འདུག་ཡིན་ནའི་དགོང་དྲོ་བདེ་ལེགས་ལབ་ད་ལབ་ན། དགོང་དྲོ་བདེ་ལེགས། ཨེ་ནི་མ་རེད་ལ་ལབ་མ་རེད། ཡང་བསྐྱར་གོང་ནས་བཤད་ཐབས་ཤེས། ར་བཏགས་དེ་ཡག་པོ་སྦྱངས་མེད་རོགས། དགོང་དྲོ་བདེ་ལེགས། ཅོ་ཅོ། དགོང་དྲོ་བདེ་ལེགས། དེ་འདྲ་སོང་ཙང་དེ་ཚང་མ་ཡོད། ད་ང་ཚོ་ཡང་གཞོན་སྐྱེས་ལ་སྔོན་མ་ཡིན་ན་ང་ཚོ་མི་རྒན་པ་ལ་མིག་ལྟ་དགོས་རེད་ལབ་རོ། དེང་སང་ཁོང་ཚོ་ང་ཚོ་གཞོན་སྐྱེས་ལ་མིག་ལྟ་དགོས་རེད་ལབ་ཡ་ཀྱང་དུས་ཚོད་ཅིག་སླེབས་འདུག་ད་གཞོན་སྐྱེས་ནས་དཔེ་བླངས་བྱས་རོ། ཡོད་མཁན་ཚོ་ལ་དགོང་དྲོ་བདེ་ལེགས། མེད་མཁན་ཚོ་ལ་ཕྱི་དྲོ་བདེ་ལེགས་ཡིན། དེ་རིང་འདི་ས་ག་ཟླ་བ་རེད། དཔེ་ཚེས་བཟང་ཚེས་15་རོ། དཔེ་རྩ་ཆེན་པོ་རེད་དོ། ཡིན་ནའི་ང་ཚོ་ངས་ཧ་གོ་སོང་དེ། ང་ཚོ་འཛོམས་ས་དེ་གནས་རྩ་ཆེན་པོ་ཞིག་ལ་འཛོམས་ཡོད་རེད། འཛོམས་ས་དེ་རོ། སྔོན་མ་སྔོན་མ་དེ་གི་བསྟི་གནས་དེ། Jason's Coffee House གི་བསྟི་གནས་འདི་རང་ཚང་སྒང་ལ་འཛོམས་ས་བཙུགས་རེད་ཟེར་ཅིག་འདི་འདྲ་རོ་ཅིག་ནས་གང་ལྟར་འདི་ས་ཆ་འདི་རྩ་ཆེན་པོ་ཞིག་ཡིན་ས་རེད། ད་ངས་ཀྱི་ད་ལྟ་དེ་ཚེ་རྡོ་རྗེ་ལགས་ཀྱི་ད་ལྟ་དེ་བསོད་ནམས་དབང་འདུས་ལགས་ལ་ངས་ཀྱི་ཞུས་ཡིན་པ། ད་ང་དང་བསྟན་རྡོར་ལགས་དང་ང་ཚོ་གསུམ་ཀ་ཡར་འགྲོ་སྒོ་ལྕགས་ལགས་ཀྱིས་སྐད་བཏང་གི་འདུག་ཡོ། ངས་ཞུས་ཡིན་པ། ཨ་ནི་བསོད་ནམས་དབང་འདུས་ད་ནས་ད་ནང་མི་རྒན་ད་འདུག་ཕྱིན་ད་ནས་ཡ་ཆེད་མངགས་འདི་ཕེབས་ཐུབ་མ་སོང་གསུངས་སོང་། དགོངས་དག་གསུངས་སོང་། ད་དེང་སང་ག་རེ་ང་ཚོ་གྲོགས་པོ་ནང་ལོགས་ནས་དངོས་གནས་ཀྱི་risk ལེན་ནས་བྱེད་མཁན་དེ་ང་རེད་འདུག་ཨ་ལན་པ། སྔོན་མ་བློ་ཁོག་ཆུང་ཤོས་དེ་དེང་སང་བློ་ཁོག་ཆེ་ཤོས་ཆགས་ཤག་ག་འདྲས་རེད་ལན་པ། Risk taker དངོས་གནས་དེ་ང་ཡིན་ས་རེད་ལན་པ། བསོད་ནམས་དབང་འདུས་risk taker དངོས་གནས་དེ་ཁྱེད་རང་མ་རེད་ཟེར། Risk taker དངོས་གནས་དེ་དབང་རྒྱལ་ཁྱེད་རང་མ་རེད། Risk taker དངོས་གནས་དེ་རིང་local comedian དེ་ཚོ་མ་རེད་ཟེར། Risk taker དངོས་གནས་audience དེ་སྒོར་མོ་30སྤྲད་བྱས་ticket ཐོབ་མཁན་དེ། དེ་འདྲ་སོང་ཙང་དེ་risk taker ཚང་མ་ལ་eye contact བཟོས་བྱས་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཐུགས་རྗེ་ཆེ་ཞུ་ཡ་དངོས་གནས་སྙིང་ཐག་པ་ནས། ད་ཅི་ངས་གོང་དུ་འདི་རོ་ཅིག་ཞུ་དགོས་བསམ་སོང་། ད་མདུན་གྱི་ཡོད་མཁན་ཚོ་ལ་ལས་འགན་གཅིག་རང་ཞིག་ཡོད་རེད་བ། ཁྱེད་རང་ཚོ་མདུན་ལ་ཡོད་མཁན་ཚོ་གཞན་པ་རྒྱབ་ལ་བསྡད་མཁན་ཚོ་སྒོར་མོ་30སྤྲད། མདུན་ལ་ཡོད་མཁན་ཚོ་སྒོར་མོ་100སྤྲད་རྒྱུ་ནི་རེད་མི་འདུག་དེ། ད་ཁྱེད་རང་ཚོ་མདུན་ལ་བཞུགས་མཁན་ཚོ་ལས་འགན་གཅིག་རང་ཞིག་ཡོད་རེད་ད། ནིའུ་ཡོག་ནས་བྷ་ཕ་ལོ་དང་ཊོ་རོན་ཊོ་ལ་མོ་ཊ་བཏང་ནས་ཡོང་དུས། ཌྲའི་ཝར་ལ་ད་སྙིང་རྗེ་ཆུ་ཚོད་མང་པོ་མོ་ཊ་བཏང་དགོས་རེད། འཁྲིས་ལ་བསྡད་མཁན་དེ་ལས་འགན་གཅིག་རང་ཞིག་འདུག་གཉིད་མ་ཁུག་པ་ཞིག་འདུག་འོན་ཏེ་ཁྱེད་རང་ཚོ་མདུན་ལ་བསྡད་མཁན་ཚོ་ལས་འགན་གཅིག་རང་ཞིག་ཡོད་རེད། གཉིད་ཁུག་ཡ་ཡོད་མ་རེད་ད། ད་ང་ཁེ་ན་ཌ་ལོ་མང་པོ་ཅིག་སླེབས་ཤག་ལོ་མང་པོ་ཞེ་པོ་ཅིག་སླེབས་ཤག་ཨ་ཅག་དབྱངས་སྐྱིད་ལགས་ཡིས་མཁྱེན་གྱི་རེད་པ། ད་ཅི་ཇོག་མ་ལབ་ངས་ཨ་ཅག་དབྱངས་སྐྱིད་ལགས་ལ་ཞུས་ཡིན་པ། ད་ང་དེ་རིང་ཇོག་ ག་རེ་བླངས་ནའི་འགྲིག་གི་རེད་པས། ཆོག་མཆན་ཞུས། ཨ་ཅན་གྱིས་ལགས་འགྲིག་གི་རེད་གསུངས་སོང་། ད་ཁེ་ན་ཌ་ལོ་20་ཙམ་སླེབས་ཤག་སྔོན་མ་ད་ལྟ་2026་ར། སྔོན་མ་ལོ་2006་དུ་སླེབས་ཡིན་ཟེར་ང་། ལོ་20་འགྲོ་ཤག་ད་མི་ཚོ་སྐད་ཆ་དྲིས་ཀྱི་ད་ལོ་དེ་འདྲ་མང་པོ་ཅིག་སླེབས་ནས་འགྱུར་བ་དང་ཡར་རྒྱས་འདི་གས་འགྲོ་འདུག་བས། ལོ་གཉིས་གསུམ་ཅིག་སླེབས་ན་ཡར་རྒྱས་འགྲོ་མ་འགྲོ་ཧ་གོ་གི་འདུག་ཨ། ལོ་ལྔ་ཕྱིན། ལོ་20་ཅིག་སླེབས་ར་སྔོན་མ་ཁེ་ན་ཌ་ག་འདྲ་ཡོད་པ་དྲན་པ་བརྗེད་ཚར་ཤག་ད་དེ་ཁེ་ན་ཌ་ངོས་ནས་དེ་རིང་ལོ་ཀལ་ཀོ་མི་ཌི་ཡན་ཚང་མར་ཐུགས་རྗེ་ཆེ་ཞུ་ཡ་ཡིན། རེད་བ། ཚང་མ་ལ། ཀེ་པི་ལགས། ཚེ་རྡོ་རྗེ་ལགས། ཨ་ནི་མིག་དམར་ལགས་ཐུགས་རྗེ་གནང་ཞུ་ཡ་ཚང་མ་ལ་རེད་བ། ད་ཁེ་ན་ཌ་ནས་རེད་བ་དངོས་གནས་བྱས་ན་ཀོ་མེ་ཌི་གི་སིན་དེ་དཔེ་ཤུགས་ཆེན་པོ་རེད་འདུག་བ། ད་ཁེ་ན་ཌ་ལུང་པ་ནས་འཛམ་གླིང་ཡོངས་ལ་ཀོ་མེ་ཌི་ཡན་སྐད་གྲགས་ཆེན་པོ་ཆགས་རྒྱུ་མང་པོ་འདུག་ད་ཁ་སང་གུ་གལ་འདྲ་བོ་ཅིག་ལྟ་ཡིན་པ། ཇིམ་ཁེ་རི་ཁེ་ན་ཌ་ནས་རེད་ཤག་ནོརམ་མེག་ཌོ་ནལ་ཁེ་ན་ཌ་ནས་རེད་ཤག་ཨ་ནི་མའིག་མའི་ཡར་སི། ཨོ་སི་ཊིན་པ་ཝར་སི་ཡོད་ཁོ་ཡི་ཁེ་ན་ཌ་ནས་རེད་ཤག་ང་ཚོའི་གི་ཡོད་ན་མེད་ན་ར་སེལ་པི་ཊར་སི་ནི་ཁེ་ན་ཌ་ནས་རེད་ཤག་ཊོ་རོན་ཊོ་རང་རེད་བ། སོ་ཁེ་ན་ཌ་ལ་དངོས་གནས་ཁོ་རང་འདི་འདུག་ད། དེ་དངོས་གནས་བྱས་ན་ཀོ་མེ་ཌི་ཡན་དེ་ཚོ་ཡ་ད་ཀོ་པི་ཀེཊ་ཀོ་མེ་ཌི་ཡན་མིན་པ་བྱས་ཁོ་རང་ཚོ་པ་ཡུ་ནིག་ཀོ་མེ་ཌི་ཡན་ནས་འདུག་ད། སོ་འདི་ཁེ་ན་ཌ་དངོས་གནས་ཁོ་རང་ཅིག་ཡོད་བསྡད་པ་ཅིག་རེད་ཤག་རེད་བ། སོ་ཁྱེད་རང་ཚོ་ཚང་མ་འདི་ཉར་ཚགས་གནང་དགོས་གལ་ཆེན་པོ་རེད་ཤག་ཨ་ནི་ད་ལྟ་ཨོ་ཀེ་ང་ཚོ་ཁེ་ན་ཌ་ལ་ད་ལྟ་ལོ་ཀལ་ཀོ་མེ་ཌི་ཡན་མང་པོ་བྱས། ཨ་ནི་སྟོབས་རྒྱལ་ཤཱ་སྟྲི། རའིཊ། སོ་ཚང་མ་ལ་གུས་ཞབས་ཡོད་ཞུ་ཡ་ཡིན། ད་ང་དེ་ཁ་སང་ད་དེ་ལ་མང་པོ་མཇལ་རེད་ལ། དེ་ནིའུ་ཡོག་དང་འདྲ་མཇལ་མྱོང་རྒྱུ་འདྲ་མང་པོ་ཞུ་ཞུ་འདུག་དེ་ལ་རེད་བ། ཁ་སང་ང་ལོ་ཊི་སི་ཝི་རྒན་ལགས་ཚོ་གི་དེ་འདྲའི་ཅིག་ག་ས་རྒན་ལགས་ཐུགས་རྗེ་ལོ་ཊི་སི་ཝི་ཐུགས་རྗེ་གི་ཅིག་མཛད་སྒོ་འབྱོར་བ། གྷ་རེ་ཊི་ཊུཌ་ཨི་ཝེན་ཊི་འདི་ལ་དམིགས་བསལ་བྱས་ནས་ང་ཚོ་ཚང་མ་བཅར་རེད་བ། ད་ཕ་གི་ལ་ཡང་ཨ་རི་ནས་ཚུར་འབྱོར་ཤག་མང་པོ་ཞུ་འདུག་ཨ་རི་ནས་ཚུར་ཁེ་ན་ཌ་འབྱོར། ཨ་ནི་མི་ཧྲང་ཧྲང་གཅིག་ཐུག་སོང་། ཨ་ནི་ལ་ཡིན་ཁྱེད་རང་ཉི་མ་ཨ་རི་ལ་ཡོད་པ། ད་ད་ལྟ་ཁེ་ན་ཌ་ག་འདྲ་སླེབས་ལ་ར། ང་ཨ་རི་ལ་མང་པོ་བསྡད་ཡིན་ས། ཡིན་ནའི་ངས་ཨ་ཅེ་ཕ་གི་ལ་ཨ་རི་ལ་ཁྱོན་ནས་ཐོན་ཡོང་མ་སོང་ས། ཞུ་སྒུག་ཡིན་ས། ངས་ཨ་ཅེ་མ་ཐོན་པ་ཅེ་ཞུ་དགའ་སོང་ས། ག་རེ་ཐོན་མ་ཐོན་རེད། ག་རེ་དགའ་རེད་ལ་ཡིན་པ། ངའི་ཤོག་གུ་ངའི་ཤོག་གུ་དེ་ཁྱོན་ནས་ཐོན་མ་སོང་ས། ངའི་ཤོག་གུ་དཔེ་དགའ་ནས། མ་ཐོན་མ་ཐོན་ཕྱིན་ནས་ང་དཔེ་འུ་ར་ཐུག་བྱས་ནས་ཁེ་ན་ཌ་སླེབས་ཡིན་ས། ད་འདི་མི་ཧྲང་ཧྲང་ནས་སྐད་ཆ་འདུག་ཡང་ཁྱོ་ག་སྐྱེ་དམན་ཅིག་འདུག་ཡང་ཁྱེད་རང་ཚོ་སྔོན་མ་ངས་ཨ་རི་མཐོང་མྱོང་ཡོད་ལ་ཡིན་པ། ག་རེ་ཡང་ཁེ་ན་ཌ་སླེབས་བསྡད་འདུག་སྔོན་མ་ཨ་རི་ལ་ཁྱེད་རང་ཚོ་མཐོང་མྱོང་ཡོད་ཟ་ཁང་འདི་ཁྱེད་རང་ཚོ་ཁྱོ་ག་སྐྱེ་དམན་རེད་ས། རོ། ཡང་ཕུ་ཏི་གི་ལགས། ངའི་ག་ཅི་འདི་སྔོན་ལ་ཐོན་སོང་ས། མོ་ག་ཅི་ག་ཚོད་སྒུག་ནས་ཐོན་ཐུབ་མི་འདུག་ས། དཔེ་མང་པོ་སྒུག་ཡིན་ས། ཐབས་ཤེས་ཤུགས་ཆེན་ས། མོ་ག་ཅི་སྟོན་ཡ་ལ། ཁྱོན་ནས་ཐོན་མ་སོང་ས། ཡ། ད་ད་རིང་ངའི་ནོར་ལངས་ཡ་ད་ལངས་ཡོད། ཡིན་ནའི་སུ་ད། ཡིན་ནའི་ཡང་ང་ལ་རྒྱབ་སྐྱོར་བྱེད་མཁན་ལས་མང་ང་སེམས་ཤུགས་བཞག་མཁན་དཔེ་མང་པོ་བྱུང་སོང་། ང་ལངས་དུས་ར། དེ་འདྲའི་སེམས་ཤུགས་བཞག་མཁན་དཔེ་མང་པོ་འདུག་ཁ་ཅིག་བོད་པའི་སྤྱི་ཚོགས་ནང་ལ་མི་གཅིག་ཡག་ཁ་ཐུག་ཡག་པོ་དྲག་པོ་བྱས་ལངས་པ་ཡིན་ནའི། ཡར་སྐྱོར་མ་སྐྱོར་བ་བྱས་ཚང་མ་གིས་མར་མནན་ག་ཡོང་གི་འདུག་བ། འདི་བོད་པའི་སྤྱི་ཚོགས་ནང་སྐྱོན་ཞེ་པོ་འདུག་མི་གཅིག་ཡར་ག་ཚོད་དྲག་པོ་ལངས་པ་ཡིན་ནའི། ར་སོ་སོ་རང་གིས། ཚང་མ་གིས་མར་མནན་ག་ཡོང་གི་འདུག་འདི་སྐྱོན་ཞེ་པོ་འདུག་སེམས་ཤུགས་བཅག་ཡ་ལ་ཁོང་ཚོ་གིས་འདི་ལབ་ཀྱི་འདུག་ཁྱེད་རང་གཉིས་ལངས་ད་ཐུབ་ཀྱི་རེད་ར། ཡིན་ནའི་གཉིས་ཀ་གིས་བླུགས་ན་ཁྱེད་རང་གཉིས་ཀ་ལ་སྡེབ་གཅིག་ལ་བྱེད་ཐུབ་མ་རེད། འདི་ལ་ངས་བྱུང་སོང་། ད་དེ་འདྲའི་ལབ་མཁན་འདུག་ཨེ་འགའ་ཤས་ལབ་ཀྱི་འདུག་ད་འདི་ཁྱེད་རང་སྲིད་སྐྱོང་དང་ལངས་མ་ལངས་ཆོག་ཁོ་ར་ཡོད་མ་རེད། འོས་ཤོག་བླུག་མཁན་གཅིག་ཡང་རག་གི་མ་རེད། ངས་གཅིག་ད་རག་གི་རོ། ང་རང་ང་རང་བླུག་ཡ་ཡོད་རོ། སོ་སོ་སོ་བླུག་ཡ་ཡོད་རོ། ངས་ཁོ་ཚོ་ལ་སོ་སོ་སོ་བླུག་ད་ཆོག་གི་རེད། བླུག་ད་ཐུབ་གི་རེད། ཡིན་ནའི་འདི་བླུག་པ་ཡིན་ན་སོ་སོ་འགྱོད་པ་ཡང་སྐྱེ་གི་རེད། སྤོབས་པ་སྐྱེ་དགོས་ཡ་འདི་སྐད་ཆ་གང་མ་རེད་ད། སོ་སོ་ཞིག་བླུག་སོ་སོ་བླུག་ ཕྱིན་འགྲོ་བསམ་བསམ་ཡིན་པས། དེ་འདྲས་ཀྱི་འདི་ཚོར་བ་དེ་ལེགས་མ་རེད་ས། མ་ལངས་ལ་ངས་དཔེ་མོ་བྱུང་ཟེར་ནས་དངོས་གནས། མ་ལངས་ལ་ངས་གཅིག་དེ་བུ་ཆུང་ལགས་རེད། ངས་བུ་ཆུང་ལགས་ཞུས་ད་ང་སྤྱི་འཐུས་ད་ལངས་ཀྱི་ཡིན་ཞུས་ར། ད་སྤྱི་འཐུས་ལས་ད་སི་ཊེན་ཌི་ཨབ་དེ་གལ་ཆེ་ཡ་རེད་ལ་ཅིག་གསུངས་སོང་། ད་འདི་ང་འདུག་སེ་བྱས་བྱས་ད་དེ་རིང་སི་ཊེན་ཌི་ཨབ་ནས་དེ་རིང་སིཊ་ཌའུན་ཆགས་ཤག་ད་ལངས་ཐུབ་དགོས་སུ་མ་ར་མ་བསྡད་དགོས་ཐུབ་འགའ་ཤས་ཀྱིས་ལབ་ཀྱི་འདུག་ད་ཁྱེད་རང་ལ་ང་ཚོ་ཁྱེད་རང་གི་གླུ་དང་གླུ་དང་ལབ་ན་ང་ཚོ་ཁྱེད་རང་གླུ་འོ་ཟེར། རོ། ཡིན་ནའི་ཐོབ་ཀྱི་མ་རེད། ཡང་མིན་ན་ཟུར་འདི་ནས་ལངས་དགོས་རེད། ཡང་མིན་ན་ཟུར་འདི་ཕྱོགས་ལངས་དགོས་རེད། དཀྱིལ་ནས་ལངས་ན་ད་ཐོབ་ཀྱི་མ་རེད། ཁྱེད་རང་ཡང་མིན་ན་འདི་ཕྱོགས་ནས་ལངས་ཤོག་ཡང་མིན་ན་ཕར་ཕྱོགས་ནས་ལངས་ཤོག་དཀྱིལ་ནས་ཐོབ་ཀྱི་མ་རེད་ཟེར། དེ་འདྲ་ལབ་མཁན་མང་པོ་འདུག་ཕྱོགས་གཉིས་ཀ་ལབ་ཀྱི་འདུག་ང་ཚོ་ཁྱེད་རང་ལ་བླུག་ནས་རེད་བ། བླུག་ཅིག་ཁྱེད་རང་མ་ཐོབ་ན་ང་ཚོ་བླུག་རྒྱུ་དེ་འཕྲོ་བརླག་རོ། ང་ཚོ་ག་ཅིག་བླུག་རྒྱུ་དེ་འཐོར་ཕྱིན་པ་ཡིན་ན་འཕྲོ་བརླག་རེད། ད་དེ་འདྲ་ལབ་མཁན་མང་པོ་ཞིག་འདུག་སེམས་ཤུགས་སྤར་མཁན་ལས་བཅག་མཁན་མང་བ་བྱུང་སོང་། ད་གལ་ཆེ་ཤོས་དེ་ང་འདི་ཞུ་ཡ་ཡིན། ད་འདི་འོས་མི་ཚང་མ་ལ། ལངས་མཁན་ཚང་མ་ལ་ཨ་ནི་རྗེས་སུ་ད་འདི་རུ་འདི་ཞུ་ཡ་ཡིན། ཡག་པོ་དཔེ་གནང་སོང་ཞུ་ཡ་ཡིན། ལངས་མཁན་ཚང་མ་ལ་ཨོ་བི་སི་ལི་ང་ཚོ་དམངས་གཙོ་ཆེད་དུ་མི་ཚང་མ་ལངས་དགོས་རུ་བ། ཕྱོགས་འདི་ནས་ལངས་ནས་འདྲ་ཕ་ནས་ལངས་ནས་འདྲ་དེ་ནས་ལངས་ག་བ་ལངས་ནས་ལངས་དགོས་རུ་བ། དམངས་གཙོ་འདི་འཁྲུག་པོ་བཟོ་དགོས་རུ་བ། འདི་བྱས་ཨེ་ཐོབ་མཁན་ཚོ་ལ་འཚམས་འདྲི་ཡོད་ཞུ་ཡ་ཡིན་རུ་བ། ཡིན་ནས་ད་ནས་ཡིན་ནས་ཡག་ག་ཅིག་ལ། ང་ལ་ད་ནས་བླུགས་མེད་ཙང་ང་རང་ངོས་ནས་ག་ཚོད་ལངས་ནས་ལངས་ཆོག་དགོས་ཟེར་བ། གལ་སྲིད་བླུགས་ན་ཡང་ཐེངས་མ་གཉིས་མ་ལངས་ཡ་མི་འདུག་བ། ད་ང་ལ་ལངས་ཡ་གི་ཆ་ཚང་ངས་ཁྱེད་ཚོ་སེམས་ཁྲལ་ཁྱོན་ནས་མ་གནང་ན་ང་འདི་འདྲས་ལངས་མ་ཐུབ་པ་དང་ལངས་ཡ་ལ་ཞེད་པ་དང་འདི་ཁྱོན་ནས་མ་རེད་ཞུ་ཡ་ར། ཨོ་ཁེ་ང་དེ་ད་ལྟ་ཨོ་སི་ཡོད་ཞུ་ཡ་ཡིན། དེ་རིང་ང་དེ་ཚོན་སྣ་ནག་པོ་གོན་ཡ་རྒྱུ་མཚན་དེ་འགའ་ཤས་ཀྱིས་ལབ་ཀྱི་འདུག་བ། ནག་པོ་གོན་ན་ཨ་ནི་ཏོག་ཙམ་ཅིག་སྐམ་པ་མཐོང་གི་འདུག་ཟེར། ཉེ་ཆར་བར་སྐབས་ཅིག་ལ་ང་ཏོག་ཙམ་རྒྱགས་པར་འགྲོ། ཏོག་ཙམ་རྒྱགས་པར་འགྲོ་ནས་ཨ་ནི་བོད་པ་ང་ཚོ་དཔེ་སྡུག་ཅག་འདུག་བ། མཐོང་བ་དང་ཨ་ནི་དབང་རྒྱལ་རྒྱགས་པར་འགྲོ་འདུག་ད་འགྲོ་ཡོད། ཁ་སང་ང་ཚོ་དབང་རྒྱལ་གྱི་གྲོགས་མོ་ཟླ་བ་སྒྲོལ་མ། ཝའི་ཕ་ཟླ་བ་སྒྲོལ་མ་ལགས་ཡོད། ཟླ་བ་སྒྲོལ་མ་ལགས་དབང་རྒྱལ་རྒྱགས་པར་འགྲོ་འདུག་ད་འགྲོ་ལ་ཟེར་དུས་ཡ། ཧ་ལམ་མ་སོང་མི་ཚང་མས་ཀྱིས་རྒྱགས་པ་ཆགས་ཤག་རྒྱགས་པ་ཆགས་ཤག་ལབ་དུས་ཧ་ལམ་མ་སོང་ངའི་ནང་ལ་ཤེལ་སྒོ་འདི་ཁྱོན་ནས་མེད་པ་འགྲོ། ང་ལ་སེལཕ་ནོ་ལེཇ་དང་ཨ་ཝེར་ནེ་སི་ཁྱོན་ནས་མེད་སྐྱོ་འགྲོ་ཡོད། ང་ཁྲུས་བརྒྱབ་ནས་འདུག་སེ་མར་ལ་སོང་ཤེལ་སྒོ་ལྟ་གི་རེད་བ། ཉི་མ་ལ་ཐེངས་མ་གཅིག་གཉིས་རེད་བ། ཡིན་ནའི་ད་ཁོ་ཚོ་ཚང་མས་ཀྱིས་གཞུག་ལ་དབང་རྒྱལ་ཁྱོད་རྒྱགས་པ་ཆགས་ཤག་རྒྱགས་པ་ཆགས་ཤག་ད་ང་དེ་ཁེ་ན་ཌ་ལ་ད་ལྟ་སྒོ་ལྕགས་ལགས་ཀྱིས་འདི་བྱེད་རོགས་བྱེད་གསུངས་རེད་བ། སྒོ་ལྕགས་ལགས་ཀྱིས་གསུང་སྟངས་དེ་ཨེ་འདྲ་ཡག་པོ་གསུངས་སོང་ར། དང་པོ་ཉིད་ལ་ལོ་ཝར་ཊི་སི་ཊི་རྒན་ལགས་ཚོས་ད་ག་བ་སྐད་བཏང་ནས་བཅར་དགོས་ཡོད་པ་ར། འཛམ་གླིང་གི་ལུང་པ་གུ་ཀྱོག་ག་བ་ལ་སྐད་བཏང་ནས་བཅར་དགོས་ཡོད་པ་བྱས། སྒོ་ལྕགས་ལགས་ཀྱིས་འདི་བྱེད་གསུང་སྟངས་དེ་སྙིང་རྗེ་མོ་ཞེ་པོ་ཅིག་གསུངས་སོང་ར། ད་དང་པོ་བྱེད་རོགས་བྱེད་གསུངས་ར། དེ་དུས་ང་བསམ་བློ་ཡོད་མ་རེད། ང་ལ་མེ་ཊི་རི་ཡལ་གང་ཡོད་མ་རེད། དངོས་གནས་ཞུས་ན་ང་ལ་ཅ་ལག་གསར་པ་འདི་གང་ཡོད་མ་རེད། ངས་ནི་ར་ཅ་ལག་རྙིང་པ་རང་འཇགས་རེད། འགྲིག་རྟགས་རྒྱག་དགོས་དེ་འགྲིག་རྟགས་རྒྱག་ཟེར་ན་ཅ་ལག་གང་ཡོད་མ་རེད། ད་ཅ་ལག་བཙོང་ཡ་གསར་པ་ཟེར་རོགས་འགྱུར་བ། དེ་ནས་སྒོ་ལྕགས་ལགས་ཡིན་པས་གསུངས། དུས་ཚོད་འདི་གཏན་འཁེལ་མེད། ག་ཅི་ཟེར་ན། དབང་རྒྱལ་ལགས་ཁྱེད་རང་དེ་ཁེ་ན་ཌ་ཊོ་རོན་ཊོ་ལ་ཡོང་གི་ཡོད་པ་ཅིག་ཧ་གོ་སོང་། འདི་ལ་བསྟུན་ནས་ཨ་ནི་ང་ཚོ་འདི་ཚོགས་ཀྱི་ཡིན། ཨ་ནི་ཚེས་གྲངས་དང་དུས་ཚོད་དེ་ཁྱེད་རང་ལ་ག་རེ་སྟབས་བདེ་ཡོད་ནས་ང་ཚོ་འདི་གཞི་བཟུང་གིས་ཨ་ནི་གོ་སྒྲིག་ཞུ་གི་ཡིན་གསུངས་སོང་ར། དེ་འདྲའི་མི་ཚེ་ནང་སུ་གཅིག་གིས་ང་ལ་ལབ་རྒྱུ་མེད། ངའི་གི་སྐྱེ་དམན་གྱི་ཆང་སའི་ཚེས་གྲངས་དེ་གཏན་འཁེལ་དུས་ང་ལ་སྐད་ཆ་དྲིས་མ་སོང་། ཟེར་དུས་སྒོ་ལྕགས་ལགས་ཀྱིས་འདི་གསུངས་དུས་དེ་འདྲའི་མི་ཚེ་ནང་ལབ་མཁན་ད་ཁྱོན་ནས་བྱུང་མ་སོང་ཟེར། ད་དེ་འདྲའི་ལབ་མཁན་ཅིག་ལ་ཡེ་སི་ལབ་ན་མ་གཏོགས་ཨ་ནི་རྗེས་མ་ཨེ་འདྲ་ལབ་མཁན་ཡོང་ས་མ་རེད། སོ་དེ་འདྲ་ཡིན། དེ་རིང་ང་དེ་མིད་པ་དེ་བདེ་བོ་མེད་པ་ཡིན་ནའི། ད་དེ་བེད་ཁོ་རང་རོ་ཡིན་ད་ཡིན་རོ། ཚང་མ་ལོ་ཀལ་ཀོ་མི་ཌི་ཡན་དང་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་སེམས་ཁྲལ་ལངས་ཡ་གཅིག་དེ་འདི་ཡིན། སེམས་ཁྲལ་ལངས་ཡ་གཅིག་དེ་ཉེ་ཆར་ང་རང་ཚོ་ལོ་ཚད་ཀྱི་བུ་མང་པོ་ཞེ་པོ་ཅིག་གྲོངས། སྤྱིར་བཏང་ནས་ཤེས་ཀྱི་འདུག་ད་སོ་སོ་ཚེ་རིང་པོ་བསྡད་ན་གང་བྱུང་མང་བྱུང་མཐོང་གི་རེད། ད་མཐོང་སོང་། ང་རང་ཚོ་ལོ་ཚད་མི་མང་པོ་ཞིག་གྲོངས་སོང་། ང་རང་ཚོ་ལོ་ཚད་མི་མང་པོ་ཞིག་གྲོངས་སོང་ད། ལོ་40 50 བུ་མང་པོ་ཞིག་གྲོངས་སོང་དེ་འདུག་ཨོ་མང་པོ་ཞིག་གྲོངས་སོང་། ཨོ་ད་ཁོ་རང་གི་ཞེད་སྣང་དེ་མང་རུ་མང་རུ་ལངས་ཀྱི་འདུག་ད་ང་ལ་སྐྱོན་ཅིག་ཡོད་ན་ད་འདི་དཔེ་སྡུག་ཅག་རེད། འདི་ཁྱད་ཆོས་དཔེ་སྡུག་ཅག་རེད་ད་ར། མི་གཅིག་གྲོངས་སོང་ལབ་དུས་ད་དགོངས་པ་མ་ཚོམ་པ་དེ་རིང་འཇོག་དགོས་རེད་ད་ར། མི་གཅིག་གྲོངས་སོང་ལབ་ན། ལམ་སང་ངས་སྐད་ཆ་དྲིས། མི་དེ་ལོ་ག་ཚོད་རེད་ལབ་སྐད་ཆ་དྲིས་པ། མི་ལོ་98ཅིག་གྲོངས་རེད་འགྲོ་ལབ་ན་ཨོ་ཁེ་ཨོ་ཁེ། མི་ལོ་45ཅིག་གྲོངས་རེད་ལབ་ན་ང་རང་ལ་ཐག་དཔེ་ཉེ་བོ་ཆགས་ཀྱི་འདུག་ང་ལོ་47ཡིན། ཡིན་ནའི་ད་ལྟ་ལོ་ཏི་སི་ཕྲུ་གུ་འདི་གྲོངས་ཀྱི་འདུག་ལབ་ད་ད་དུང་ང་ལ་ཐག་ཉེ་རུ་འགྲོ་སོང་། ད་མི་གཉེན་ནས་བློ་ཁོག་མེད་མགྱོགས་ལ་ཞེད་སྣང་ལངས་ན་ཡང་སྡིག་པ་ཡོད་ད། ཨ་ནི་ད་ད་ལྟ་དེ་ཡི་ད་མི་མང་པོ་ཞིག་གྲོངས་ཀྱི་འདུག་བུ་ང་རང་ཚོ་ལོ་ཚད་ཧར་ཊི་ཨ་ཊེག་དང་ནི་མང་པོ་ཞིག་གྲོངས་འདུག་ད་དེ་དྲང་པོ་ཁྱོན་ནས་མི་འདུག་དེ་བུ་མོ་ལས་ཁ་ཐུག་ཞུས་ན་བུ་མང་ང་གྲོངས་འདུག་ང་འདྲ་ཞུ་ཡ། ད་ངས་ལྷ་ཡུལ་ལ་ཁ་པར་ཞིག་བཏང་ཡིན། ད་ལྷ་ཡུལ་ལ་ཡོད་ར། ལྷ་ཡུལ་ལ་ཁ་པར་བཏང་དུས་ནམ་རྒྱུན་བཀྱག་གི་མ་རེད། ད་ནས་བཀྱག་སོང་། ལྷ་ཡུལ་སྨོན་ལམ་རྒྱབ་བྱེད་དང་དཀོན་མཆོག་ལ་མང་ཆེ་ཕོན་དེ་ཚོ་བཀྱག་གི་མ་རེད། ལྷ་ཡུལ་དང་དཀོན་མཆོག་བཀྱག་གི་མ་རེད། ཐེངས་མ་900བཏང་བཏང་བ་བསྡད་ན་ར། སྙེ་མ་ཞུ་ཞུ་ག་ལ་དགའ་བོ་ལ་ཕོན་བཏང་བ་འགྲོ་བཏང་བསྡད་ན་ར། ཐེངས་མ་གཅིག་ཕོན་བཀྱག་སྲིད་ཡོད་ར། ད་ནས་ངེད་ཀྱི་ཕོན་བཏང་དུས་ཤར་རྒྱག་འགྲོ་སྲིད། ད་སེན་པི་ཊར་འགྲོ་ད་སུ་ཡིན་ན་ད་བོད་པའི་གི་ཨ་ཞང་གཤིན་རྗེ་ཆོས་རྒྱལ་ཡིན་ན་གང་ལྟར་ད་སེན་པི་ཊར་གྱི་བཀྱག་སྲིད་ད་ཕོན་ལྷ་ཡུལ་ནས། ངས་སེན་པི་ཊར་ལ་ཡིན་དྲང་པོ་ཁྱོན་ནས་མ་རེད་ལས། ང་ཚོ་བུ་རྐྱང་རྐྱང་ཡར་ཁྲིད་འདུག་རུ་ཨ་ལན་པ། དེ་དྲང་པོ་ཁྱོན་ནས་མི་འདུག་ལེ། གཅིག་མི་འདུག་ཨ་ལན་པ། ཁོད་སྙོམས་པོ་རེད་བ། ཁོད་སྙོམས་པོ་ཁྱོན་ནས་མི་འདུག་ཨ་ལན་པ། ཨ་ནི་སེན་པི་ཊར་ལ་སི། དེ་ང་ཚོ་ཡ་ད་ང་ཚོ་ཡ་ཁག་ཡོད་མ་རེད་ད་ལ་སི་རེད་བ། ང་ཚོ་ལྷ་ཡུལ་དང་པོ་ནས་ཌི་ཛའིན་དང་དེ་ཅིག་དགོས་ཡ་ཌེ་ཀོ་རེ་ཊི་དེ་ཚོ་བྱེད་དུས་ས་ཆ་ག་བ་ཡིན་ནའི་ཡག་ཤོས་སྐྱིད་ཤོས་དེ་བཟོས་ཡིན་ཟེར་བ། ད་བུ་དེ་ཚོ་ཡར་ལྷ་ཡུལ་ལ་སླེབས་དུས་རོ། བུ་ག་འདྲས་རྨོ་གོ་ག་འདྲས་ཞིག་སླེབས་ནས་མི་རྒན་པོར་ཏོ་སུ་སླེབས་ནས་ལྷ་ཡུལ་ལ་སླེབས་དུས་སྐྱིད་མདོག་ཁ་པོ་བཞུགས་བསྡད་ཀྱི་འདུག་ཟེར་བ། ཉི་མ་དང་པོ་གཉིས་པ་བད་ཁོ་རང་ལྷ་ཡུལ་གྱི་སྤྲིན་པ་དེ་ཚོ་སྒང་ལ་མཆོངས་བྱས་ནས་ཨ་དཔེ་སྐྱིད་པོ་འདུག་སྐྱིད་པོ་འདུག་ཡ་ཡུལ་སྐྱིད་པོ་འདུག་ལབ་ཀྱི་འདུག་ཟེར་བ། ཡང་སྐྱེ་དམན་དང་བུ་མོ་དེ་ཚོ་ཡར་སླེབས་ན་ལྷ་ཡུལ་ལ་རོ། ཉི་མ་གཅིག་གཉིས་སྐྱིད་མདོག་ཁ་པོ་བྱེད་ཀྱི་འདུག་ཡང་དེ་ནས་ཡང་ཁོ་རང་ཚོ་གི་ཨོ་ད་དེ་ཡང་ཁོ་རང་ཚོ་དེ་འགྲིག་གི་མི་འདུག་ཕ་གི་འགྲིག་གི་མི་འདུག་ལབ་མཁན་འདྲ་བྱེད་ཀྱི་འདུག་ཟེར་བ། ལྷ་ཡུལ་ལ་རོ། འདི་ལབ་ཀྱི་འདུག་ལྷ་ཡུལ་ལ་ང་ཚོ་སྒྲིག་འཛུགས་མང་པོ་མེད། ག་རེ་བྱེད་ཀྱི་རེད། ཡིན་ནའི་ང་ཚོ་གི་ལྷ་ཡུལ་ལ་སྒྲིག་འཛུགས་ཤིག་རང་ཞིག་བཟོས་ཡོད། ལྷ་ཡུལ་ལ་སླེབས་པ་ཡིན་ན་ཀམ་པི་ལེན་བྱེད་ཆོག་གི་མ་རེད་ད་ལབ་ནས་སྒྲིག་འཛུགས་ཤིག་བཟོས་ཡོད། ཨ་ནི་བུ་མོ་ཚོ་གི་སྒྲིག་འཛུགས་འདི་གཏོར་གྱི་འདུག་ཀམ་པི་ལེན་བྱེད་ཀྱི་བྱེད་ཆོག་གི་མ་རེད་ལབ་སྒྲིག་འཛུགས་བཟོས་པ། འོ་འདི་གཏོར་གྱི་འདུག་ང་ཚོ་ངོས་ནས་གང་སྐྱིད་སྐྱིད་གང་ཡག་ཡག་བཟོས་ཡོད། ད་དུང་བུ་མོ་དེ་ཚོ་ཡར་སླེབས་དུས་ལྷ་ཡུལ་ལ་ཀམ་པི་ལེན་བྱེད་ཀྱི་འདུག་སྤྲིན་པ་འདི་བཞག་ས་དེ་མ་རེད་འགྲོ་ཡ། ད་ལྷ་ཡུལ་གྱི་ལྡུམ་ར་གི་ཤིང་ཏོག་དེ་ཚོ་ཡོད་ར། སྨིན་རྒྱུ་དེ་ཚོ་ཨ་འདི་ད་ཏོག་ཙམ་སྨིན་དྲགས་ཤག་འགྲོ་ཡ། དེ་འདྲའི་ཀམ་པི་ལེན་ཞེ་པོ་བྱེད་ཀྱི་འདུག་ཨ་ནི་ད་དུང་ད་ངས་ཡང་སྐྱེ་དམན་ལབ་དུས་ངས་སྔོན་མ་ནས་གོང་དུ་ཞུས་ངའི་སྐྱེ་དམན་གྱི་དག་ཆ་དེ་ངའི་ཚིག་མཛོད་ནང་ལ་དའོ་མ་ན་མེན་མ་རེད་ད། སྐྱེ་བ་ས་མ་བཏགས་སྨ་ན་དམན་ལབ་དེ་ངའི་ཚིག་མཛོད་ནང་བླུགས་ཚར་ད་རོ། འདི་ཚིག་མཛོད་རྙིང་པ་ག་རེ་ཡོད་ནའི་འདི་འོ་དག་ཆ་དེ་བརྗེ་པོ་སྐྱོན་རོགས་གནང་། དུས་ཕྱིན་ཆད་ནས་དུས་དེ་ནས་བཟུང་སྟེ་ལབ་བྱས། དུས་དེ་ནས་བཟུང་སྟེ་རོ། གང་ལྟར་ཚིག་མཛོད་ཚང་མ་ལ་དག་ཆ་དེ་བརྗེ་པོ་རྒྱག་དགོས་ཡོད། ས་མ་བཏགས་སྨ་ན་དམན། སྐྱེ་བ་དམན། སྨན་ལྟ་བུ་བདུད་རྩི་ལྟ་བུ། ན་རོ་དེ་སའི་ལེན་ཊི་ནས་ཁྱེར་ཡོང་མ་རེད་ད། ཡིད་སྨོན་བྱེད་པའི་གི་སྨོན་རོ། ང་ཚོ་གི་སྨོན་ས་གི་སྐྱེ་དམན་ཟེར་ཞོག་འོང་དེ་རེད་ད། དའོ་མ་ན་དམན་ཁྱོན་ནས་མ་རེད་ད། ཚིག་མཛོད་དེ་ཚོ་ནང་དའོ་མ་ན་དམན་མཐོང་ན་ཚིག་མཛོད་དེ་ཚང་མ་མེ་སྲེག་རྒྱབ་ད་ལབ་གི་མེད། ཡིན་ནའི་ཤི་བོ་དེ་ཁོ་ལ་ཡི་ཟི་མ་ནས་འདི་གང་ལ་ཝའིཊ་ཨའུ་ཊི་ཅིག་ཆར་དག་ཆ་དེ་བརྗེ་པོ་རྒྱག་རོགས་ཞུ། Anyways, ལྷ་ཡུལ་ལ། ཨ་ནི་སེན་པི་ཊར་གྱིས་ང་ཚོ་ད་ལྟ་བུ་མོ་མང་པོ་ཞིག་ད་ལེན་ཐུབ་ས་མ་རེད། ཨོ་ཁེ། བུ་མོ་མང་པོ་སླེབས་པ་ཡིན་ན་དང་པོ་གཅིག་གཉིས་བྱས་ན་ཁོ་རང་ཚོ་འཆམ་པོ་འགྲོ་བཞིན་གྲོགས་མོ་བཞིན་བསྡད་ཀྱི་འདུག་མང་པོ་སླེབས་ན་ཡང་ཁོ་རང་ཚོ་ཡང་རྩེད་རྒྱབ་བསྡད་ཀྱི་འདུག་ལྷ་ཡུལ་ལ་ཡོ། ཨ་ནི་ག་ལེ་ག་ལེ་མང་པོ་ཞིག་སླེབས་ན་ཁྱོ་ག་གཉིས་ཆགས་ཡག་པོ་ཁྱོན་ནས་མི་འདུག་ཨ་ནི་ད་ལྟ་ང་ཚོ་ལྷ་ཡུལ་ལ་སྐྱེ་དམན་དང་བུ་མོ་མང་ཉུང་ཏག་ཏག་ཡོད། ད་ལྟ་ལྷ་ཡུལ་ལ་བུད་མེད་ཚོགས་པ་གཅིག་མ་གཏོགས་མེད། ད་དེ་ང་ཚོ་བུ་མོ་གི་ཀོ་མེ་ཌི་ཡན་དགོས་པ་དཔེ་མ་སྲིད་གལ་ཆེན་པོ་རེད་ད། རེད། ངེད་ཀྱི་འདི་འདྲའི་གི་ཇོག་བླངས་རེད། དེ་ལ་ལན་རྒྱག་པ་རོགས། དེ་རིང་ལོ་ཀལ་ཀོ་མེ་ཌི་ཡན་ངས་སྒོ་ལྕགས་ལགས་ལ་ཞུས་ཡིན། བུད་མེད་ཀོ་མེ་ཌི་ཡན་ཡོད་རེད་པས། ཡོད་མ་རེད་གསུངས་སོང་། ང་བློ་ཕམ་ཞེ་པོ་བྱུང་སོང་། དངོས་གནས་བསྟན་དོ་བློ་ཕམ་འགྲོ་བྱུང་སོང་ད། ང་ཧ་གོ་ར། ང་ཨི་མོ་ཤ་ནལ་ཆགས་མཚམས་མཚམས་ཆགས་ཀྱི་འདུག་ཨོ་ཁེ། ཨེ་ནི་ཝེ་སི་བུ་མོ་ཀོ་མེ་ཌི་ཡན་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་དཔེར་ན་ཆ་བཞག་ན་བུ་མོ་ཀོ་མེ་ཌི་ཡན་ཡིན་ན་འདི་ལ་ལན་འདྲ་འགྲོ་ཞིག་རྒྱག་ཡ་ཡོད་རེད་ད་རེད་བ། ཕྱོགས་གཉིས་ཀ་ནས་དགོས་རེད་ལབ་དཔེ་གལ་ཆེན་པོ་རེད། བུ་མོ་ཀོ་མེ་ཌི་ཡན་ཡོད་པ་ཡིན་ན་འདི་ལབ་ཡ་རེད། ལྷ་ཡུལ་ལ་ཡང་ཕོན་བཏང་ཡིན། རེད་བ། སེམ་པི་ཊར་གྱིས་ཕོན་བཀྱག་སོང་། ག་རེ་རེད་ཡ། བུ་དེ་ཚོ་ཕ་གིར་ག་རེ་བྱེད་ཀྱི་འདུག་སྐད་ཆ་དྲིས་ཡིན། ཨ་ནི་སེམ་པི་ཊར་ལབ་ཀྱི་འདུག་བུ་དེ་ཚོ་ད་དེ་མང་དྲགས་ཤག་ལྷ་ཡུལ་ལ་རེད་བ། ཁོ་ཚོ་མར་བཏང་ན་མ་གཏོགས་ལྷ་ཡུལ་ཉི་མ་ང་ཚོ་གཙང་མ་ཡག་པོ་ཅ་ལག་ཚོ་ཡག་པོ་དཔེ་སྒྲིག་ཡོད་རེད་བ། ད་ཕ་ཡུལ་ལྷ་ཡུལ་ད་རྦད་ཁོ་ར་ཕག་ཚང་འགྲོ་བཟོས་ཤག་བུ་དེ་ཚོ་གིས་རེད་བ། ད་རྦད་ཁོ་རང་ལྷ་ཡུལ་དེ་འདི་འགྲོ་བཟོས་ཤག་མའུནཊ་ཨེ་ཝ་རེ་སི་ཉི་མ་གཙང་མ་ཡོད་ནས་རི་དེ་ཚོ་འཛེགས་བྱས་མའུནཊ་ཨེ་ཝ་རེ་སི་ལ་རྦད་ཚོ་རི་ཚོ་ཚེ་བཟོས་འདུག་བ། དེ་འདྲ་ནང་བཞིན་ད་རྦད་ལྷ་ཡུལ་ཡིན་ཆེ་ད་བུ་དེ་ཚོ་མང་དྲགས་ཤག་ད་བུ་དེ་ཚོ་ད་ག་ལེ་ག་ལེ་མར་བཏང་ཡ་ཡིན་ས་རེད་ད་རེད་བ། དཔེར་ན། ཡག་ག་དེ་ལ་མའུནཊ་ཀའི་ལཱཤ་དེ་ཚོ་འཛེགས་ཆོག་གི་མི་འདུག་བ། སོ་མའུནཊ་ཀའི་ལཱཤ་གི་པོ་ལི་སི་ལྷ་ཡུལ་བོད་པ་བུ་ག་ལ་བེད་སྤྱོད་བྱེད་ཡ་ཡིན་ས་རེད་མ་གཏོགས། ད་གལ་ཆེན་པོ་དེ་ག་རེ་ལབ་ན་ངེད་ཀྱིས་བཤད་པ་དེ་བཤད་རེད་བ། ཡིན་ནའི་དངོས་གནས་བྱས་ན་བུ་མོ་ཀོ་མེ་ཌི་ཡན་གྱིས་བཤད་དགོས་ཡ་གི་ཇོག་ག་དེ་ཡོད་རེད། སོ་བུ་མོ་ཀོ་མེ་ཌི་ཡན་གྱི་བོའི་སི་དེ་ང་ཚོ་ལ་དགོས་འདུག་རེད་བ། ཐོན་དགོས་ཀྱི་འདུག་ཨ་ནི་ག་ནས་ཐོན་པ་ཡིན་ནའི་རྒྱབ་སྐྱོར་གནང་རོགས་གནང་རེད་བ། བུ་མོ་གི་ཚབ་ལ་བུ་བཤད་དགོས་བྱུང་ན་ཡག་པོ་མི་འདུག་རེད། བུ་མོ་རང་བཤད་ག་ཕེབས་རོགས་གནང་ཞུ་ཡིན། ད་ང་བར་སྐབས་གཅིག་ལ། བར་སྐབས་གཅིག་ལ། བར་སྐབས་གཅིག་ལ་ངས་ད་ལྟ་ཁེ་ན་ཌ་ལ་ད་སྒོ་ལྕགས་ལགས་ཀྱིས་དེ་ཤོག་གསུངས་རེད་བ། ད་ང་ཏོག་ཙམ་ཅིག་ཡང་སྔོན་མ་གི་ཀོ་མེ་ཌི་ཁྱེད་རང་ཚོ་ངའི་གདོང་པ་འདི་དྲན་པ་གསོ་གི་ཡོད་ན་ཡང་ད་ལྟ་ཏོག་ཙམ་རྒྱག་རུ་འགྲོ་ཡོད་ན་ཁྱེད་རང་ཚོ་ཡང་མིག་གོམ་ཡང་ཏོག་ཙམ་འགོར་གི་རེད་བསམ་བྱས། ད་འདི་ག་ཟིག་གི་བསམ་ཤེས་བྱས་ནས་ངས་པའུན་10་མར་བཅག་པ་བསམ་སོང་། ང་རང་སྔོན་མ་གི་སླེབས་པ་དང་ཇོག་ལ་ཕོ་ཀ་སི་བྱེད་མ་གཏོགས་ཡང་ཁོ་ཨོ་ཁོ་ཏོག་ཙམ་རྒྱག་རུ་འགྲོ་ཤག་ཟེར་མོ་བ་བྱས། ངས་ད་ཏོག་ཙམ་ཅིག་ངས་ཀྱི་པའུན་10་བཅག་པ་བསམ་སོང་དེ་འདུག་ཨ་ནི་ངས་ལ། ཨ་ནི། ད་ངས་ཀྱི་བསམ་བློ་བཏང་ཡིན། ད་ལྟ་ཨོ་ཟེམ་པིག་དང་འདྲ་ཡང་ཨོ་ཟེམ་པིག་བྱས་པ་ཡིན་ན་སྐྲ་ཕུད་ན་ཡང་ཡང་བསྐྱར་ང་མགོ་ནས་ཡང་ཊར་ཀི་འགྲོ་ཐུག་འདུག་ཨ། སོ་འདི་བྱེད་ནས་མ་སོང་། ཨ་ནི་ད་ངས་ཀྱི་མཚམས་མཚམས་ཨིན་ཇི་སྨན་དང་འདྲ་གི་མ་འཕྲོད་དུས་ཨ་ནི་ངས་ཀྱི་བོད་སྨན་ལ་ཤུགས་རྒྱག་གི་ཡོད་ར། ཨ་ངས་བོད་སྨན་ནས་སྔོན་མ་ངས་ཀྱི་ཆེད་ལས་མང་པོ་བརྒྱབ་ནས་ང་རང་སྤུན་ཀྱག་འདྲ་བོད་སྨན་ཨེམ་ཆི་ཡོད་ར། ཁོ་རང་ས་ནས་ང་ལ་བཀའ་བཀྱོན་གཏོང་གི་འདུག་ད། ཟུར་ལ་ཁྲིད་དབང་གི་ལ་དེ་ཅི་ཕེབས་ཤོག་ད་འགྲོ་ཡ། ཅིག་ཡག་པོ་ནི་མེད་པ་བྱས་བོད་སྨན་སྒང་ལ་ཨེ་འདྲས་ལབ་ཡ་ཡོད་མ་རེད་ད་ཡ། ངས་ཞུ་གི་ཡོད། བོད་སྨན་ཡག་པོ་ད་ཡོད་རེད་ནས། གཞིས་ཆགས་ལ་དུག་སྦྲུལ་གྱི་སོ་བརྒྱབ་ན་བོད་པ་ཨེམ་ཆི་ས་ལ་མ་འགྲོ། བོད་སྨན་འདི་ཡང་ཕན་ཡ་ལ་དུས་ཚོད་འགོར་གི་འདུག་ཨ་ནི་ངས་ཨེམ་ཆི་ལགས་ད་ཨེམ་ཆི་ལགས་རྩར་བཅར་ཡིན་རོ། ཨེམ་ཆི་ལགས་མཚན་ཞུས་མ་དགོས་བྱས་ཨེམ་ཆི་ལགས་རྩར་བཅར་ཡིན། ད་འདི་ང་ཏོག་ཙམ་སྐམ་པོ་བཟོ་དགོས་འདུག་སྨན་འདི་གནང་ཡ་ཡོད་རིན་ཆེན་རིལ་བུ་འདྲ་བོ་འདི་ཡོད་ར། སྨན་འདི་གནང་ཡ་ཡོད་ཞུས་ཡིན་པ། ད་ཨེམ་ཆི་ལགས་ཀྱིས་གསུངས་སོང་ད་འདི། ད་ད་ནས་ཀི་ལོ་ག་ཚོད་བཅག་དགོས་འདུག་ཟེར། ད་ཀི་ལོ་5་པའུན་10་ད་བཅག་དགོས་འདུག་དུས་ཚོད་ག་ཚོད་ཡོད་ཟེར། ཉི་མ་10་ནང་ང་ཁེ་ན་ཌ་ཡར་འགྲོ་དགོས་འདུག་ཟེར། ད་ཉི་མ་10་ནང་ལོགས་ལ་པའུན་10་བཅག་ཡ་ད་དཔེ་ཁག་པོ་རེད་ཟེར། བོད་སྨན་ངང་ར། ཡིན་ནའི་ཐབས་ཤེས་གཅིག་ཡོད་རེད་ད་ཟེར། ད་ཨེམ་ཆི་ལགས་ཁོ་རང་ངའི་རྩ་ལྟ་བྱས་ནས་སྣང་བ་ཕྱེད་ཀ་དེ་ངའི་རྩ་སྒང་འགྲོ་བསྡད་ཤག་ཡ། སྣང་བ་ཕྱེད་ཀ་དེ་ཨེམ་ཆི་དེ་ཚོ་སྐད་ཆ་བཤད་ད་ར། སྐད་ཆ་ཕྱེད་ཀ་ཉན་ཕྱེད་ཀ་ཉན་གྱི་མི་འདུག་བ། རྩ་དེ་ཚོ་ལྟ་ར། གླིང་བུ་བཏང་གི་ཡོད་ར། ཨེ་འདྲ་ཞིག་ལྟ་ན་ཁོ་ཚོ་ཡིས་དོ་སྣང་ཞེ་པོ་བྱེད་ཀྱི་ཡོད་མ་རེད་ད། ལག་པ་གཉིས་ཀ་གི་རྩ་ཨེ་འདྲ་ཞིག་ལྟ་གི་འདུག་བ། ད་དེ་དུས་ད་ཁོ་རང་གི་ཕུལ་ཨེ་ཊེན་ཤན་སྤྲད་ཡོད་སྐད་ཆ་རེད་ཨེམ་ཆི་ལགས། ཨེམ་ཆི་ལགས་ཞུས་ན་ང་ཉི་མ་10་ནང་པའུན་10་བཅག་དགོས་འདུག་ཞུས། ད་འདི་ལ་ཐབས་ཤེས་སྨན་འདི་ཡོད་མ་རེད་ཟེར། ཐབས་ཤེས་གཅིག་རང་ཞིག་ཡོད་རེད་ཟེར། ད་ཁྱེད་རང་ཐབས་ཤེས་ཉི་མ་10་ནང་པའུན་10་བཅག་དགོས་ན་ད་ཁྱེད་རང་དགོང་ཇ་བྱེད་དགོས་རེད་ཟེར། ད་ང་འདི་ཚིག་འདི་གོ་དུས་ཞེ་གཏིང་བྱས་སོང་། ཞེ་གཏིང་ཚ་གཏིང་འགྲོ་བྱེད་པ། ད་དགོང་ཇ་བྱེད་དགོས་རེད་ཟེར། ཨ་ནི་ཨེམ་ཆི་ལགས་ཞུས་པ། ད་པའུན་10་བཅག་དགོས་འདུག་དེ་འདྲའི་ཆུང་ཆུང་འདི་བཅད་ནས་པའུན་10་ཆུང་རུ་འགྲོ་གི་ཡོད་པས་ཞུས་པ། འདི་ཆུང་ཆུང་མ་རེད་ཟེར། འདི་ཆུང་ཆུང་མ་རེད། འདི་ཆུང་ཆུང་མ་རེད། འདི་ཆེན་པོ་རེད་ཟེར། ད་འདི་དགོང་ཇ་འདི་བྱེད་ཐུབ་ན་ཨ་ནི་ཀི་ལོ་འདི་ཆག་གི་རེད་ཟེར། ར་ཨེམ་ཆི་ལགས་དེ་ཡུ་རོབ་ཏུ་བ་ནི་མི་གཅིག་གིས་བྱས་པ་འདྲ་ཅིག་གོ་སོང་མ་གཏོགས་ང་ད་འདི་བྱེད་ནུས་ས་མ་རེད་ད་ལན། དགོང་ཇ་བྱེད་མཁན་མང་པོ་ཡོད་རེད་ཟེར། གྲྭ་ཚང་ནང་དགོང་ཆས་བྱེད་མཁན་ཁག་པོ་རེད། ཨ་ནི་ཨམ་ཆི་ལགས་ལ་ཞུས་ཡིན་པ། ཨམ་ཆི་ལགས་ལ་ཞུས་ཡིན་ད། གྲྭ་ཚང་དེ་ཚོ་ཁོ་རང་ཚོ་དགོང་ཆས་བྱེད་འདུག་གོ། ཉལ་དུས་གཅིག་པོ་ཉལ་དགོས་པ་རེད། གཡས་གཡོན་གང་ཡང་ལྟ་དགོས་ཡོད་མ་རེད། ད་ང་ཚོ་ཡིན་ན་བཟའ་ཚང་ཡོད་རེད། སྐྱེ་དམན་ཡོད་རེད། ང་རང་གིས་རང་ཐག་རང་གཅོད་བྱས་ནས་ཐག་གཅོད་འདི་ཆེན་པོ་བྱས་བྱས་བཅད་བཞག་འགྲིག་མི་འདུག་སོ་སོ་ག་ཅི་ལྟར་རེད་དེ་ནས་མི་གཞན་པ་ལ་དགའ་ཡ་གི་ཅ་ལག་འགྲོ་རོགས། ད་ངས་ཨམ་ཆི་ལགས་ལ་ཞུས། ད་ང་དེ་སྐྱེ་དམན་ལ་གྲོས་བསྡུར་འགྲོ་ཆོག་དེ་མ་རེད་མ་རེད། སོ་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 བྱས། ཨམ་ཆི་ལགས་ད་དེ་དེ་འདྲའི་ཕན་ཐོགས་པོ་ཡོད་རེད་ལབ་ནས་ཞུས་ཡིན་པ། ཡོད་རེད་ཟེར། ན་ཚ་མང་པོ་དྲག་གི་རེད་ཟེར། འཇིགས་པོ་ཡོད། ཨམ་ཆི་ལགས་ཞུས་ཡིན། དེ་འདྲའི་ཕན་པོ་ཡོད་ན་ཨམ་ཆི་ལགས་ཁྱེད་རང་བྱེད་ཡིན་པས་ལབ་ནས་ཞུས་ཡིན་པ། ཨམ་ཆི་ལགས་བྱེད་ཡིན་ཟེར། མི་ལ་ད་ལབ་ཀྱི་མེད་ཟེར། ཨམ་ཆི་ལགས་ཁོ་རང་གི་དགོང་ཟས་བྱེད་ཡིན་ཟེར། ཨམ་ཆི་ལགས་དགོང་ཟས་བྱེད་དུས་ན་མ་སོང་ཡ་ཟེར་ན། ན་ད་མ་སོང་ཟེར། ཡིན་ནའི་དགོང་ཆས་དང་པོ་བྱེད་དུས་ཉི་མ་འགའ་ཤས་གཟུགས་པོ་སྐྱོ་བོ་ཞེ་པོ་ཆགས་ཀྱི་འདུག་ཟེར། གཟུགས་པོ་སྐྱོ་བོ་ཞེ་པོ་ཆགས། ཅིག་མ་བདེ་བ་འདྲ་བོ་ཅིག་ཅིག་མ་ཚང་བ་བཟོ་འདྲ་བོ་ཅིག་ར། མ་ཚང་འགྱོ་འདྲ་བོ་ཅིག་ཡ། གཅིག་གཉིས་མ་ཚང་འགྱོ་བཟོ་འདྲ་བོ་ཅིག་ར། ཚོར་གྱི་འདུག་ཟེར་བ། ཡང་ག་ལེ་ག་ལེ་ཡང་གོ་མེད་འདུག་ད་ཟེར། ཡ། ཡང་གོ་མེད་མེད་བྱས་ནས་ཡང་གོ་མེད་འདུག་ད་ཟེར་བ། ཨ་ནི་རྗེས་མ་ཡང་ཡོད་མེད་ཚོར་བ་མེད་པ་འདྲ་བོ་ཅིག་ཆགས་ཡོད་ཟེར། ཨམ་ཆི་ལགས་སོང་ཟེར་ད། ཨམ་ཆི་ལགས་ཞུས་ཡིན་ད། དེ་འདྲའི་ཕན་པོ་ཡོད་ན། དེ་འདྲའི་ཕན་པོ་ཡོད་ན། ང་བྱེད་ཀྱི་ཡིན་ཞུས་ཨམ་ཆི་ལགས། ཨམ་ཆི་ལགས་ཟེར་ང་ག་དུས་བཅར་དགོས་ང་བྱེད་ཀྱི་ཡིན་ཞུས། ང་རྩ་ལ་ང་རྩ་ལ་བཅར་དགོས་དུས་ཚོད་ཡོད་དགོས་བཟོ་དགོས་མ་རེད་ཟེར། ཁྱེད་རང་ནང་ལ་སོ་སོ་སོ་བཅད་བཞག་ཡ་རེད་ཟེར། ད་ཨམ་ཆི་ལགས་ཞུས་ད་དེ་འདྲའི་དགོང་ཆས་འདི་ཡོང་ས་མ་རེད་ད་ཞུས་ད། ཡ། ཐབས་ཤེས་གཞན་པ་ག་རེ་ཡོད་རེད་ཞུས་པ། ད་ཨམ་ཆི་ལགས་ད་འདི་དགོང་ཆས་འདི་ཡག་ཤོས་རེད་ཟེར། རེད་བ། ད་ཁྱེད་རང་ཚོ་ཡི་ད་འདི། ད་ཁྱེད་རང་ཚོ་ཡི་ད་ང་དགོང་ཆས་འདི་ད་བྱེད་ཐུབ་མ་སོང་། དྲང་པོ་ཤོད་ར། ད་འདི་སེམས་ཐག་ཆོད་པོ་ཞུ་དགོས་དོ། དགོང་ཆས་བྱེད་ཡ། དགོང་ཆས་ད་བྱེད་ཐུབ་མ་སོང་། ཡིན་ནའི་ཉེ་ཆར་ཡང་དགོང་དག་གི་ཁ་ལག་དེ་ཟ་ཡ་དེ་མཚམས་འདྲ་བོ་ཅིག་བཞག་བྱས་ང་ཏོག་ཙམ་སྐམ་འགྲོ་ར། ཡིན་ནའི་ད་ཁྱེད་རང་ཚོ་ཨམ་ཆི་ལགས་གསུངས་པ་ནང་བཞིན་གྲྭ་པ་མང་པོས་དགོང་ཆས་བྱས་ཡོད་ས་རེད་ད་ར། ད་གྲྭ་པ་ཚོ་ཚང་མ་མི་ལ་ལབ་ཀྱི་མ་རེད། ངས་དགོང་ཆས་བྱས་ཡོད། ངས་དགོང་ཆས་བྱས་ཡོད་ལབ་ཀྱི་མ་རེད་པ། སྐད་ཆ་མ་དྲིས་ན་ལབ་ཀྱི་མི་འདུག་ཁོ་ཚོས། ཡིན་ནའི་སྐད་ཆ་དྲིས་པ་རེད། སྐུ་ཞབས་ལགས་དགོང་ཆས་བྱས་ཡིན་པས་ལབ་སྐད་ཆ་དྲིས་པ་རེད་ད། ཡང་ཁོ་རང་ཚོ་རྫུན་ནི་གསུང་ནུས་མ་རེད་པ། ཁོ་རང་ཚོ་དཔེ་ར་དྲང་པོ་གསུང་བ་ཅིག་ར། ཡིན་ནའི་གསུང་གི་རེད་ད། ང་དགོང་ཆས་བྱས་ཡིན་ར། ད་དེ་འདྲ་རེད་ཤག་ཨ་ནི། གཉིས་ལས་རྦད་ཁོར་མེ་སེ་ཇི་འདི་རྦད་གལ་ཆེ། ལགས་སེ། ད་འདི་གལ་ཆེ་ཤོས་འདི་ག་རེ་ཞུ་ཡ་ཡིན་ཟེར་ན། ད་གལ་ཆེ་ཤོས་འདི་ག་རེ་ཞུས་པ་ཡིན་ན། དེ་རིང་འདི་བོད་ཀྱི་རྒྱལ་དར་འདུག་བ། ད་འདི་ལ་སི་ཊེན་ཌ་ཨབ་ཀོ་མེ་ཌི་འདི་གལ་ཆེན་པོ་ག་རེ་ཡིན་མིན་འདི་ངས་ཅིག་ཞུ་དགོས་རེད་བ། བོད་ཀྱི་རྒྱལ་དར་འདི་ད་ལྟ་སྐུ་ཕྲེང་13པ་སྐུ་གོང་མ་ཁོང་གིས་ཕལ་ཆེར་ཅིག་གནང་བཞག་པ་ཅིག་རེད་ཤག་བ། འདི་ཌི་ཛའིན་ཞུ་བ་ཐུགས་ཞེ་ས་མ་ཞུས་ན། ད་འདི་ད་ཁྱེད་རང་ཚོ་གིས་བོད་རྒྱལ་དར་འདི་གཟིགས་དུས་ག་རེ་ཡག་ཤོས་གཟིགས་ཀྱི་འདུག་ད་འདི་ལ་རྩ་ཆེ་ཤོས་དང་ངོ་མཚར་ཅན་ཡོད་ན་མེད་ན། མང་པོ་ཅིག་གིས་སེང་གེ་དང་མང་པོ་ཅིག་ལ་གཟིགས་ཀྱི་རེད་བ། ཚོན་ཁྲ་སྙིང་རྗེ་ཤོས་རེད་བ། ད་ང་ནི་ཡག་ཤོས་ག་རེ་མཐོང་གི་འདུག་ཟེར་ན། ཚོན་ཁྲ་མེད་སྐྱོ་དེ་ངས་ཡག་ཤོས་མཐོང་གི་འདུག་ཟུར་གསུམ་ལ་གཟིགས་དང་། གསེར་མདོག་གསུམ་བཏང་འདུག་ཨ། ཡིན་ནའི་ཟུར་འདི་ལ་གཟིགས་དང་། སྟོང་པ་སྟོང་རྐྱང་བཞག་ཡ། འདི་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། བོད་ནང་པའི་རྒྱལ་ཁབ་ཅིག་ཡིན་པ་ཡིན་ནའི་ད། ཟུར་གཅིག་སྟོང་པ་བཞག་ཡ་དེ་གུ་ཡངས་པོ་བྱས་བྱས། ཨ་ནི་བསམ་བློ་གསར་བ་གི་བརྗེ་ལེན་དང་བསམ་བློ་གསར་བ་ལེན་གྱི་ཡིན་ཟེར་ཡ་གི་དེའི་ཆེད་དུ། ཨ་ནི་ཟུར་གཅིག་སྟོང་པ་བཞག་ཡོད་ས། དེ་འདི་ཡང་ལུང་པ་གཞན་པ་གི་རྒྱལ་དར་ནང་ཡོད་མ་རེད་བ། ཟེར་དུས་ད་འདི་གཟིགས་དང་། དེ་བས་ས་ཆ་གཅིག་སྟོང་པ་བཞག་འདུག་བ། ཟུར་གསུམ་འདི་གསལ་བོ་བྱས་གཅིག་སྟོང་པ་བཞག་ཡ་དེ། བསམ་བློ་གསར་བ་ལེན་གྱི་ཡིན། བསམ་བློ་གུ་ཡངས་པོ་བྱེད་ཀྱི་ཡིན་ཟེར་དེ་རེད་ཤག་སོ་འདི་སེམས་ལ་བཞག་པའི་གི་ཐོག་ནས་བསླབ་བྱ་མཐའ་མ་གཅིག་ཞུ་ཡ་ཅིག་ག་རེ་ཡིན་ཞུས་པ་ཡིན་ན། ད་ང་ཚོ་ད་ལྟ་སྤྱི་ཚོགས་ནང་ལོགས་ལ་ད་ཅི་གོང་དུ་ཞུས་པ་ཟུར་འདི་ཟུར་ཕ་གི་ཟེར་འདི་ནི་མེད་པ་བྱས། ཁོང་ཚོ་དང་ང་ཚོ་དང་འདི་མ་ཡིན་པ་བྱས། དམངས་གཙོ་ནང་ལོགས་ལ་སྨྲ་བརྗོད་རང་དབང་གལ་ཆེན་པོ་ཞུ་རོགས། སྨྲ་བརྗོད་རང་དབང་དེ་གལ་ཆེན་པོ་ཡིན་པ་བྱས། བསམ་བློའི་རང་དབང་དེ་དཔེ་གལ་ཆེན་པོ་རེད། ཡིན་ནའི་སྐབས་རེ་ང་ཚོ་སྤྱི་ཚོགས་ནང་ག་རེ་ཆགས་ཀྱི་འདུག་ཟེར་ན། བསམ་བློའི་རང་དབང་ཡང་མེད་དེ་ངས། རེད་བ། སྨྲ་བརྗོད་རང་དབང་ཡང་མེད་དེ་ངས། ཡོད་རེད་གསུང་བ་བྱས་ཡང་ལག་བསྟར་བྱེད་གར་འགྲོ་དུས་ཡང་ཁོ་གཅིག་འགོག་རྐྱེན་ཅིག་དང་དཀའ་སྡུག་རྒྱག་ཡ་ཅིག་ཡོད་རེད་བ། སྒང་ནས་མེད་ནས་ཟུར་དང་ག་བ་ནས་ནས་ཅིག་ནས་ཡོང་གི་རེད་བ། ད་སི་ཊེན་ཌ་ཨབ་ཀོ་མེ་ཌི་དང་འདི་གི་ལས་འགན་གལ་ཆེན་པོ་རེད། ག་རེ་རེད་ཞུས་པ་ཡིན་ན། ང་ཚོ་འདི་ག་རེ་ལབ་ན་ད་ལྟ་ལོ་ཀལ་ཀོ་མེ་ཌི་ཡན་ཚེ་རྡོ་རྗེ་ལགས་བྱས། མིག་དམར་ལགས་བྱས། ཀེ་བི་ལགས་བྱས། ད་ང་ཚོ་ཚང་མ་རེད་བ། བསྟན་རྡོར་ལགས་ཀྱིས་དགའ་རོགས་གནང་སོང་། ཐུགས་རྗེ་ཆེ་བསྟན་རྡོར་ལགས། ང་ཚོ་ལས་འགན་ག་རེ་ལབ་ན་ང་ཚོ་རེད་བ། བསམ་བློའི་གུ་ཡངས་ཀྱི་རང་དབང་ལེན་རང་བཙན་དེ་ལེན་ག་འགྲོ་མཁན་དེ་ང་ཚོ་རེད་ད། ང་ཚོ་ག་རེ་ལབ་ན་སྤྱི་ཚོགས་ནང་སྨྲ་བརྗོད་རང་དབང་དངོས་གནས་འདུག་མི་འདུག་བསམ་བློའི་གུ་ཡངས་དངོས་གནས་འདུག་མི་འདུག་ལྟ་ག་འགྲོ་མཁན་ང་ཚོ་སི་པེ་ཤལ་ཕོར་སེས། མ་རིན་སི། ཌེལ་ཊ་ཕོར་སི། ག་རེ་ཡོད་གཞན་པ། ནེ་ཝི་སིལ། ཨེར་ཕོར་སི། ད་ང་ཚོ་དང་པོ་འགྲོ་མཁན་དེ་རེད་བ། ཐང་འདིའི་ནང་ལ་ལེན་ཌ་མའིན་ག་ས་ག་ལ་ཡོད་རེད། ང་ཚོ་སྔོན་ལ་འགྲོ་མཁན་དེ་ཚོ་རེད། ཚེ་རྡོ་རྗེ་ལགས། མིག་དམར་ལགས། ཀེ་བི་ལགས། ང་ཚོ་སྔོན་ལ་འགྲོ་བྱས། རྐང་པ་སྦོམ་ཐོག་ནས་རྐང་པ་གོག་ན་ང་ཚོ་གོག་གི་རེད་བ། རེད་བ། ང་ཚོ་མ་ཐོན་གོ་ཐོན་བྱས་ནས་མདུན་ལ་ཐོན་ག་བྱས་རེད་བ། ཡིན་ནའི་ང་ཚོ་ཐོན་དགོས་ཀྱི་ཡོད་རེད་བ། དཔེ་མ་སྲིད་གལ་ཆེན་པོ་རེད། ང་ཚོ་མདུན་ལ་ཐོན་དགོས་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཞུ་ཡིན། ཨ་ནི་བསམ་བློའི་གི་རང་དབང་དང་ཨ་ནི་marketplace of ideas། བསམ་བློའི་གི་ག་རེ། མར་ཀེཊ་པི་ལེ་སི། ཨོ་བསམ་བློའི་གི་བསམ་ཚུལ་དང་དེ་འདྲའི་གི་ཁྲོམ་ར་འདི་ནང་ལོགས་ལ་ད་ང་ཚོ་ག་རེ་དགོས་ལབ་ན་དམངས་གཙོ་ལབ་ཡ་འདི་ལ། ཁ་ལག་སྣེ་ཁ་གཅིག་གཉིས་མ་ཡིན་པ་བྱས་ང་ཚོ་བུ་ཧྥེ་འགྲོ་དགོས་རེད་ད་རོ། ང་ཚོ་ངོས་ནས་ག་རེ་ཡིན་ནའི་གདམ་ཡ་ཡོད་རྒྱུ་ཞིག་ཨོ་ཁེ། ང་ཚོ་གི་སི་ཊེན་ཌ་ཨབ་ཀོ་མེ་ཌི་ཡན་དང་ཚང་མའི་ལས་འགན་ག་ལ་ང་ཚོ་བུ་ཧྥེ་གི་ཁ་ལག་ཚང་མ་མར་སྟོན་ཡ་རེད། རོ། ཁྱེད་རང་ཚོ་བློ་ལ་བབ་པ་དེ་ལེན་ཡ་རེད། བློ་ལ་མ་བབ་དེ་ཟུར་ལ་བཞག་ཡ་རེད་མ་གཏོགས། ཇོག་བཤད་མཁན་ལ་བཀའ་བཀྱོན་བཏང་བྱེད་ཡ་དང་འདྲས་ཀྱི་དུས་ཚོད་དེ་ད་རྫོགས་ཚར་ད། ཨོ་ཁེ། ཇོག་བཤད་མཁན་ལ་ཁོ་ད་གས་མ་རེད། ཁོ་ད་ཇོ་ཀར་རེད་ལབ་ཡ་དེ་འདྲས་དུས་ཚོད་རྫོགས་ཚར་ད། ཨ་ནི་སོ་སོ་གི་ནང་དང་། རོ། དུས་འདི་ནས་བཟུང་སྟེ་རོ། དུས་འདི་ནས་བཟུང་སྟེ་རོ། སོ་སོའི་ནང་ལ་ཇོག་ལབ་མཁན་དེ་འདྲས་ཡོད་ན་ཁོ་ད་ཡང་བྱབ་ཆུང་རེད། ཇོ་ཀར་རེད་ལབ་ཡ་གི་དུས་ཚོད་རྫོགས་ད་རོ། ཨོ་ཁེ། ང་ཚོ་ཇོག་ལབ་མཁན་ཚོ་ལ་ན་ཚ་གཅིག་རང་ཞིག་ཡོད་རེད། མི་སེམས་པ་སྐྱིད་པོ་བཟོ་མཁན་འགྲོ་གི་རེད་བ། རེད་བ། དེ་ན་ཚ་སྡུག་པ་གང་མ་རེད་བ། མི་ཁ་ཤས་ལ་ན་ཚ་སྡུག་པ་ག་རེ་ཡོད་རེད། མི་ལ་སྡུག་པོ་བཏང་ཡ་གི་ན་ཚ་ཡོད་རྒྱུ་མི་འདི་ཡོད་རེད་ད། དེ་འདྲའི་དགའ་སྡུག་རྒྱག་ན་སྡུག་ཅག་རེད་བ། ང་ཚོ་ལ་དགའ་སྡུག་རྒྱག་པ་བྱེད་འོ་དེ། ཚེ་རྡོ་རྗེ་ལགས། མིག་དམར་ལགས། ཁེ་པི་ལགས། ང་ཚོ། བསྟན་རྡོར་ལགས་ཡིན་པ་བྱས། ང་ཚོ་ལ་དགའ་སྡུག་རྒྱག་དགོས། ཨ་ནི་སི་ཊེན་ཌ་ཨབ་ཀོ་མེ་ཌི་ང་རང་ལ་དཔེ་གལ་ཆེན་པོ་ཆགས་སོང་། ང་ལས་ཀ་དཔེ་སི་ཊེ་རེ་སི་ཡོད། ཡིན་ནའི་ད་ཅི་བདེ་སྐྱིད་ལགས་གསུངས་པ་ནང་བཞིན་རེད། སེམས་ཁམས་ལ་སི་ཊེན་ཌ་ཨབ་ཀོ་མེ་ཌི་དཔེ་མ་སྲིད་གལ་ཆེན་པོ་རེད་ཤག་རོ། ཡིན་ནའི་སི་ཊེན་ཌ་ཨབ་ཀོ་མེ་ཌི་དེ་ང་ཚོ་གིས་ཊེག་ཊེག་ཊེག་མ་བྱས་བྱས་ད་ད་ལྟ་ང་ཚོ་གསུམ་ལོ་ཀལ་ཀོ་མེ་ཌི་ཡན་དང་ང་ཚོ་ཐོན་རེད། ང་ཚོ་གིས་ད་ཕར་སྤྲད་དགོས་རོ། རའིཊ། སོ་འདུག་སེ་འདུག་སེ་འདུག་སེ་བྱས་བྱས་ཅེན་རི་ཨེག་ཤན་དེ་འགོ་ཚུགས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཨ་ནི་ཡ་ཐོག་མ་དཔའ་ཚེ་རིང་ལགས་ནས་བྱས་བྱས་རོ། ཨ་ནི་ཇོག་ལབ་མཁན་ངའི་གྲོགས་པོ་བསོད་ནམས་དབང་འདུས་ལགས་དང་བསྟན་རྡོར་ལགས་དང་ཚང་མ་ལ་ང་གུས་ཞབས་ཡོད་རོ། སོ་ཇོག་ལབ་མཁན་ཚང་མ་ལ་ཨ་ནི་རྩ་ཆེན་པོ་བརྩི་རོགས་གནང་ཞུ་ཡ་ཡིན། ཨ་ནི་གལ་ཆེན་པོ་དཔེ་རེད་ཤག་ལའང་ཨ་ནི་ཇོག་ལབ་མཁན་ཚོ་ལ་རྩ་ཆེན་པོ་བརྩི་རོགས་གནང་། ང་ཚོ་ཇོ་ཀར་ཇོ་ཀར་ཇོ་ཀར་མེད་པ་བྱས་རོ། ཏཱས་ནང་ལོགས་ལ་ཡག་ཤོས་དེ་ཇོ་ཀར་མ་རེད། རེད། ཨོ་ཁེ་ཨོ་ཁེ་ཨོ་ཁེ། ལགས་སེ། ཨེ་འདྲ་རེད་ཤག་རོ། ཚང་མ་དེ་རིང་རི་སི་ཀི་ལེན་བྱས་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། Thank you so much. ཨ་ནི་ཨོ་ཌི་ཡེན་སི་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན་ད་ལོ།